This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོ་ནོར་བུ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་12་དང་སྤྱི་ལོ་2018་སྤྱི་ཟླ་2་པའི་ཚེས་27་གཟའ་མིག་དམར་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་ནང་དང་པོ་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཞིག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་གཞུང་ཁག་གིས་རྒྱ་ནག་གཞུང་གིས་བོད་ཐེ་བའི་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་སྐོར་ཞུ་ཡིག་དང་བཅས་འབོད་སྐུལ་ཞུས་ཡོད་པའི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནི་ས་གནས་ནས་ང་ཚོའི་གསར་འགོད་པས་གནས་ཚུལ་བཏང་བ་དང་། རྒྱ་བལ་འབྲུག་གསུམ་ན་ཡོད་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་རིས་མེད་བཙུན་མ་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཞུ་འབུལ་གྱི་རེད་འདུག། ལྡེ་ར་ལྡུན་ཆུ་བཟང་གསར་འབྱོར་ཤེས་རྟོགས་ཚོགས་པའི་ངོས་ནས་ས་ཁང་གི་སྐོར་ལ་ཚོགས་འདུ་ཞིག་ཚོགས་གནང་སོང་། དེ་ནི་མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ད་རེས་གསར་དུ་ཐོན་པའི་གི་གསར་འགྱུར་ཁག་ཅིག་འགོད་གི་ཡིན། དབྱིན་ཡུལ་བོད་ཀྱི་ཚོགས་པ་དང་དབྱིན་ཡུལ་སྲིད་དོན་ཚོགས་པ་སྣེ་མང་གིས་གྲོས་ཚོགས་འཐུས་མི་ལས་གྲུབ་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱི་གི་ཐུན་མོང་གི་གོ་སྒྲིག་འོག་བོད་ཀྱི་གི་ལོ་གསར་གི་ཉིན་མོ་དེ་དབྱིན་ཡུལ་གྲོས་ཚོགས་ནང་ལ་སྲུང་བརྩི་ཞུས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཕྱི་ཟླ་2་པ་གི་ཚེས་21་ཉིན་དབྱིན་ཡུལ་བོད་ཀྱི་ཚོགས་པ་དང་དབྱིན་ཡུལ་སྲིད་དོན་ཚོགས་པ་སྣེ་མང་ལས་གྲུབ་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱི་གི་ཐུན་མོང་གི་གོ་སྒྲིག་འོག་བོད་ས་ཁྱི་ལོ་ཡི་གི་གནམ་ལོ་གསར་དུ་ཚེས་པའི་གི་ཉིན་མོ་དེར་དབྱིན་ཡུལ་གྲོས་ཚོགས་ནང་ལ་སྲུང་བརྩི་ཞུས་ཡོད་པ་དང་། དེ་ནི་དབྱིན་ཡུལ་གྲོས་ཚོགས་ནང་ལ་བོད་ཀྱི་གི་ལོ་གསར་སྲུང་བརྩི་ཞུ་བ་དེ་ད་རིང་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། ལོ་གསར་གྱི་མཛད་སྒོ་ཡི་ཐོག་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་དགེ་འདུན་པ་ཚོ་གིས་ད་ལྟ་ཡི་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་ཡོད་པ་དང་སྦྲགས། གོ་སྐབས་འདི་ཡི་བརྒྱུད་ནས་གི་དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་དབྱིན་ཇིའི་གཞུང་གིས་རྒྱ་ནག་གཞུང་ལ་རྒྱ་ནག་ནང་དུ་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་ལ་བརྩི་བཀུར་ཞུ་ཆེད་ཁྱེད་རྣམ་པ་ཚོ་གིས་གནོན་ཤུགས་སྤྲད་དགོས་པའི་གི་འབོད་སྐུལ་ཞུས་ཡོད་པ་རེད། དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་ཁི་སི་ཊི་ལོ་མཆོག་གིས་དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་གཞན་ཚོ་གིས་ཀྱང་དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལ་འཛུལ་ཞུགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་དང་གོང་འཕེལ་གཏོང་ཐབས་སུ་རྒྱབ་སྐྱོར་བྱེད་དགོས་རེད་ཅེས་དབྱིན་ཡུལ་བོད་ཀྱི་ཚོགས་པ་ཡི་ཚོགས་གཙོ་ནོ་མི་སྦ་ཀར་མཆོག་གིས་བོད་དོན་རྒྱབ་སྐྱོར་བ་ཡོངས་ལ་ཁ་བཏགས་དང་ལག་ཁྱེར་རེ་གནང་བ་དང་། དབྱིན་ཡུལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཁི་སི་ཊི་ལོ་མཆོག་གིས་བོད་ཀྱི་གི་ལོ་གསར་སྲུང་བརྩི་ཡི་ལས་རིམ་དེ་མ་འོངས་པར་མུ་མཐུད་ནས་གི་མཇུག་སྐྱོང་ཐུབ་པའི་གི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། བོད་ཀྱི་གི་ལོ་གསར་སྲུང་བརྩི་ཡི་མཛད་སྒོ་དེ་ཡི་ཐོག་དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་དབྱིན་ཡུལ་ནང་གི་རྒྱལ་ཁབ་གཞན་ཁག་གི་གཞུང་ཚབ་མི་སྣ། རྒྱལ་སྤྱི་ཡི་བོད་དོན་ལས་འགུལ་ཁང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་སོགས་ཀྱིས་གི་མཉམ་ཞུགས་གནང་ཡོད་པའི་གི་གནས་ཚུལ་ཐོན་གི། ཧི་མ་ཅལ་མངའ་སྡེ་ཡི་གསར་གྲོང་བོད་མི་གཞིས་ཆགས་ཀྱི་གཞོན་སྐྱེས་ཤིག་དང་རྒྱ་གར་བ་བར་ལ་འཁྲུག་འཛིང་ཤོར་ནས་གི་རྒྱ་གར་བ་གི་བོད་མི་གཞོན་སྐྱེས་བཞི་ལ་ཉེས་རྡུང་ཚད་མེད་བཏང་བའི་རྐྱེན་གྱིས་གི་རྨས་སྐྱོན་ཚབས་ཆེན་ཕོག་ཡོད་ཀྱང་ད་ལྟ་ཡི་ཆ་ལ་ཁུལ་དེ་ལ་གནས་ཚུལ་ཞི་འཇམ་ཆགས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གི་གནས་ཚུལ་བཏང་གསལ་ལྟར་ན། ཕྱི་ཟླ་2་པ་གི་ཚེས་25་གཟའ་ཉི་མ་ཡི་མཚན་མོ་ལ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཡི་སུ་མོ་རྫོང་གཅིག་གི་གསར་གྲོང་བོད་མི་གཞིས་ཆགས་ཀྱི་བོད་མི་གཞོན་སྐྱེས་ཤིག་དང་རྒྱ་གར་ཡུལ་མི་བར་ལ་རྒྱུར་རྒོལ་ནས་གི་བོད་མི་གཞོན་སྐྱེས་དེ་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་པ་དང་། དེ་དང་འབྲེལ་བའི་གི་སྐོར་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཚབ་ཚེ་དབང་སྒྲོལ་མ་ལགས་ཀྱིས་གི་བོད་མི་བཞི་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་ལུགས་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། སྐུ་སྲུང་ཟུར་པ་ཉི་མ་ཚེ་རིང་ལགས་ཀྱི་བུ་རྡོ་རྗེ་ཟེར་ཡ་ཅིག་ཡོད་རེད། ཁོ་རང་ད་ཚབས་ཆེ་བྱས་ནས་གང་ལྟར་རྐང་པ་དེ་ཚོ་ལ་སྐྱོན་ཆག་བྱས་ནས་རུས་ཁོག་ལ་ཧ་ཅང་གི་སྐྱོན་ཆེན་པོ་བྱུང་ཤག་ཁོ་རང་ཕ་གིའི་ནན་གྱི་ཨ་ནི་རྒྱ་གར་གཞུང་གི་ད་ལྟ་སྨན་ཁང་ལ་བསྐྱལ་བྱས་ནས་ཕ་གིའི་གི་ད་ལྟ་སྨན་བཅོས་བྱེད་བཞིན་པ་ཞིག་རེད་ཤག་རྩ་བའི་སྤུ་གུ་བཞི་ཆ་ལ་ཨ་ནི་སྐྱོན་ཆག་ཆེན་པོ་བྱུང་ཤག་ཞུ་ཡ་ཡིན། ཡང་ཁོང་གིས་མུ་མཐུད་ནས་གི་གསུངས་ན། གནས་ཚུལ་དེ་གོ་མ་ཐག་ འབྲེལ་ཡོད་ཀྱི་སྡེ་ཚན་ཁག་དང་ཧན་བོད་མཛའ་འབྲེལ་ཚོགས་པ། ས་གནས་འགོ་འཛིན་བཅས་ལ་འབྲེལ་བ་བྱས་ནས་གི་ད་ལྟ་ཡི་ཆ་ལ་ཁུལ་དེ་ལ་ཞི་འཇམ་ཡིན་ཅེས་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། ཡིན་ནའི་ང་རང་ཚོ་བོད་པ་ཚོ་གི་ཨ་ནི་ཕར་ཡ་རབས་སྤྱོད་བཟང་གི་ཐོག་ནས་བཀའ་མོལ་དེ་ཚོ་ཡག་པོ་གསུང་། ཨ་ནི་ཕན་ཚུན་འབྲེལ་བ་བྱས་ནས་ཨ་ནི་དེའི་སྐབས་ལ་རྙོག་གླེང་ཆེན་པོ་བྱུང་མི་འདུག་བྱས་ཙང་ཨ་ནི་ཉེན་རྟོག་པ་གིས་ཡང་ཕྱག་རོགས་དེ་ཚོ་ཡག་པོ་གནང་ཤག་ད་ག་ནང་བཞིན་གྱི་ཁོང་ཚོ་ད་སེག་ཤན་ག་བ་ག་བ་ལ་འབྲེལ་བ་ཆགས་ཀྱི་ཡོད་ན་དེ་ཚོ་རིགས་དེ་ཆ་ཚང་ཅིག་འཐུས་ཚང་ད་ལྟའི་ཆ་ལ་དེ་འདྲ་བྱུང་གནང་ཤག་ལྷག་པར་དུ་ད་ལྟའི་ཆ་ལ་ཅིག་ཞི་འཇམ་པོ་དང་དེ་འདྲའི་གནས་དེ་ཡོད་ཞུ་ཡ་ཡིན། ས་གནས་རྒྱ་གར་པན་ཇབ་ཀྱི་བརྙན་འཕྲིན་ཁང་གིས་བོད་མི་གཞོན་སྐྱེས་དེ་ཚོ་གིས་རྒྱ་གར་ཡུལ་མི་ཚོ་ལ་དངུལ་ལ་ལག་པ་བཅག་ནས་གི་བསྒྱུར་དགོས་ཡོད་པ་སྐོར་དང་། བོད་མི་གིས་རྒྱ་གར་བ་བརྡུངས་ནས་གི་རྨས་སྐྱོན་ཕོག་ཡོད་པ་སོགས་ཀྱི་གི་ཕྱོགས་ཞེན་གྱི་གནས་ཚུལ་བཤད་པ་དེ་ཚོ་ཡི་ཐོག་ལ་ཁས་ལེན་བྱེད་ཐབས་མེད་ཅེས་ནང་སྲིད་དྲུང་ཆེ་ཚེ་དབང་སྒྲོལ་མ་ལགས་ཀྱིས་གི་འདི་ལྟར་གསུང་གི་ཡོད་པ་རེད། ང་ཚོའི་བོད་པའི་ཐོག་ལ་བལྟས་ན་ད་ལྟ་ཉེན་རྟོག་པ་གིས་བོད་པ་གི་ཐོག་མ་རྙེད་བཀོད་ཡོད་པ་ཡིན་ནའི་གྱོང་དེ་བོད་པ་ལ་མང་ང་རག་ཤག་ཨ་ནི་ཡིན་ནའི་རྒྱ་གར་ལ་ཕྲན་བུ་ཕྲན་བུ་འདི་ལག་རྩལ་ཐོག་ནས་བྱུང་ཡོད་ས་རེད། ཡིན་ནའི་ཕོན་ཆེ་དེ་ཨ་ནི་ང་ཚོ་ཅིག་ཉེན་ཚབས་དེ་ང་ཚོའི་བོད་པ་ཚོ་ལ་ཡོང་པ་སོང་ཙང་ཨ་ནི་ཕ་གིའི་ཁོང་ཚོ་སེག་ཤན་གྱི་ཐོག་ནས་ཅིག་གནང་སྟངས་དང་ཅིག་བོད་པ་ལ་རྒྱབ་སྐྱོར་དེ་ད་ལྟའི་ཆ་ལ་ཤུགས་ཆེན་པོ་འདུག་དེ་ས་གནས་འགོ་འཛིན་ནས་འགྲེལ་བརྗོད་གནང་གི་འདུག་ད་ལྟ་ཡི་ཆ་ལ་བོད་མི་ན་གཞོན་བཞི་དེ་རྨས་སྐྱོན་ཚབས་ཆེན་ཕོག་ནས་གི་རྒྱ་གར་ཧི་མ་ཅལ་མངའ་སྡེའི་ན་ཧ་སྨན་ཁང་ནང་ལ་སྨན་བཅོས་བྱེད་བཞིན་པའི་གི་གནས་ཚུལ་ཐོན་གི། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་ཡི་མངའ་ཁོངས་ཀྱི་གླིང་ཕྲན་ཁག་ཅིག་གི་ཐོག་དམག་གི་རྟེན་གཞི་འཛུགས་སྐྲུན་བྱེད་བཞིན་པའི་གི་སྐབས་དེར། USS Carl Vinson ཟེར་བའི་གི་དམག་གྲུ་ཆེན་པོ་དེ་ལྷོ་རྒྱ་ནག་རྒྱ་མཚོ་ཡི་མཚོ་ཐོག་ལ་སྐོར་སྐྱོད་བྱེད་བཞིན་པ་དང་། ལྷོ་རྒྱ་ནག་རྒྱ་མཚོ་གི་ཁུལ་དུ་དེ་སྔ་ཡོད་བཞིན་པའི་གི་མངའ་ཁོངས་ལ་སུ་གཅིག་གིས་འགྱུར་བ་བཏང་ན་འགྲིག་གི་མེད་ཅེས་ཨ་རིའི་དམག་དཔོན་མཐོ་གྲས་ཤིག་གིས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ཐའེ་ཝན་ཀྲུང་དབྱང་གསར་ཤོག་གི་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་གི་ཁུལ་ལ་མངའ་ཁོངས་སྲ་བརྟན་གྱི་ཆེད་དུ་གླིང་ཕྲན་ཁག་ཅིག་གི་ཐོག་མུ་མཐུད་ནས་ཀྱི་འཛུགས་སྐྲུན་བྱེད་བཞིན་པའི་གི་སྐབས་དེར། ཨ་རིའི་དམག་གྲུ་ཆེན་པོ་USS Carl Vinson ཞེས་པ་དེ་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་སྐོར་སྐྱོད་བྱེད་བཞིན་པའི་གི་དམིགས་ཡུལ་ནི། རྩོད་གཞི་ཡོད་པའི་གི་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་དེ་སྔ་ཡོད་བཞིན་པའི་གི་མངའ་ཁོངས་དེ་དག་སུ་གཅིག་གིས་འགྱུར་བ་བཏང་ན་འགྲིག་གི་མ་རེད་ཅེས་གཡས་གཡོན་གྱི་རྒྱལ་ཁབ་ཁག་ལ་བརྡ་ལན་ཞིག་སྤྲད་པ་ཡིན་ཅེས་གསུངས་ཡོད་པ་རེད། ཡང་ཁ་ལི་ཝེ་སན་ཞེས་པའི་གི་དམག་གྲུ་ཆེན་མོ་དེ་ཡི་གི་གྲུ་དཔོན་ཌོ་གི་ལོ་སི་གིས་ཨ་མི་རི་ཀ་མཚོ་དམག་གྲུ་གཟིངས་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་སྐོར་སྐྱོད་བྱེད་དགོས་དོན་གཙོ་བོ་ནི། ཁུལ་དེའི་མཚོ་ཐོག་ལ་མཚོ་སྐྱོད་རང་དབང་དང་མཚོ་ཐོག་གི་ཚོང་ལས་རང་དབང་བཅས་ཡིན་པ་མ་ཟད། ཨ་མི་རི་ཀ་དང་ཁུལ་དེ་ཡི་གི་མཐུན་གྲོགས་རྒྱལ་ཁབ་ཚོ་ལ་ཡང་སེམས་ཁུར་བཅས་ཡིན་ལ། ལོ་ངོ་50ལྷག་གི་སྲོལ་རྒྱུན་ཡོད་པའི་གི་མངའ་ཁོངས་དེ་དག་ཡི་ཐོག་ལ་སུ་གཅིག་གིས་འགྱུར་བ་བཏང་ན་འགྲིག་གི་མ་རེད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་གསར་འགྱུར་ཁག་ཕྲན་ཚང་ནོར་བུས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། རྒྱལ་སྤྱིའི་གཞུང་འཛིན་མ་ཡིན་པའི་ཚོགས་པ་ཁག་ཞིག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་། རྒྱལ་སྤྱིའི་གཞུང་ཁག་གིས་རྒྱ་ནག་གཞུང་གིས་བོད་ཐེ་བའི་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་སྐོར་ཞུ་ཡིག་དང་བཅས་འབོད་སྐུལ་ཞུས་ཡོད་ལེ་རེད་གདའ། དེ་ཡང་ཁ་སང་སྤྱི་ཟླ་2པའི་ཚེས་26ཉིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བ་ལ་གཞིགས་ན། ད་རེས་རྒྱལ་སྤྱིའི་གཞུང་འཛིན་མ་ཡིན་པའི་ཚོགས་པ་ཁག་ཞིག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་བརྒྱད་ལ་ཞུ་ཡིག་ཕུལ་ཡོད་པ་དང་། ཞུ་ཡིག་དེའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐོག་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནད་དོན་སྐོར་གླེང་སློང་གནང་ཐབས་དགོས་པ་དང་། དེ་བཞིན་བོད་ཀྱི་སྐད་ཡིག་དང་ཤེས་ཡོན་སྲུང་སྐྱོབ་ཀྱི་ཆེད་དུ་ལས་འགུལ་སྤེལ་ནས་ད་ལྟ་རྒྱ་ནག་གི་བཙོན་འཇུག་དོ་དམ་འོག་ཡོད་པ་བཀྲ་ཤིས་དབང་མཚོ་ལགས་གཙོས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་དུ་ཕྱག་ལས་གནང་བཞིན་པ་ལྔ་ཡི་མིང་གསལ་སྟོན་གནང་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་འཛིན་ནས་བཟུང་སྟེ་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་སོགས་ཀྱི་ཐོག་ལ་དྲག་གནོན་ཤུགས་ཆེ་མཛད་བཞིན་པ་གསལ་སྟོན་གནང་བ་དང་། དེ་བཞིན་རྒྱ་ནག་གི་སྨྲ་བརྗོད་རང་དབང་དང་འདུ་འཛོམས་ཀྱི་རང་དབང་བཅས་སྲུང་སྐྱོབ་བྱེད་དགོས་པ་དང་། དྲང་བདེན་གྱི་ཁྲིམས་ཞིབ་བྱེད་དགོས་པ་དང་། མི་གར་སོང་ཆ་མེད་གྱུར་བ་དང་ཆབ་སྲིད་ཀྱི་ལྟ་བ་མི་མཐུན་མི་སོགས་ལ་རྩོད་གཞི་ཡོད་པའི་གནས་སྟངས་དོ་དམ་བཀག་ཉར་བྱེད་བཞིན་པ། བྱ་སྤྱོད་དེ་དག་མོས་མཐུན་མེད་པས་དེ་དག་གི་སྐོར་ལ་ཞུ་གཏུག་བྱེད་དགོས་པའི་ གནས་ཚུལ་ཐོན་གདའ། ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དཔལ་འབྱོར་སློབ་སྟོན་པ་ལིའུ་ཧྲི་ཨ་རི་ནང་ཚོང་འབྲེལ་གྲོས་མོལ་ཆེད་ཕེབས་རྒྱུ་ཡིན་པའི་གནས་ཚུལ་ཐོན་གདའ། དེའང་རྒྱ་ནག་དང་ཨ་མི་རི་ཀའི་དབར་བར་ལམ་ཚོང་དོན་གྱི་དཀའ་རྙོག་འཕྲད་བཞིན་པ་དེ་དག་སེལ་བའི་ཆེད་དུ་སྲིད་འཛིན་ཞི་ཅིན་ཕིང་གི་དཔལ་འབྱོར་སློབ་སྟོན་པ་ལིའུ་ཧྲི་སྤྱི་ཟླ་2པའི་ཚེས་27ནས་སྤྱི་ཟླ་3པའི་ཚེས་3བར་ཨ་མི་རི་ཀ་ལ་ཕེབས་ནས་ཨ་རིའི་འབྲེལ་ཡོད་དཔོན་རིགས་ཁག་དང་མཇལ་འཕྲད་ཀྱིས་ད་ཡོད་དཔལ་འབྱོར་དང་ཚོང་འབྲེལ་གྱི་དཀའ་རྙོག་སེལ་རབས་གནང་རྒྱུ་ཡིན་ལུགས་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ད་རེས་གཟའ་ཟླ་བའི་ཉིན་གསུངས་པ་ཙམ་ལས་ཞིབ་ཕྲའི་གནས་ཚུལ་གང་ཡང་གསལ་བཤད་གནང་མེད་ལེ་རེད་གདའ། ལིའུ་ཧྲི་ཨ་རིའི་ཧར་ཝརཌ་གཙུག་ལག་སློབ་གྲྭ་ནས་ཐོན་པའི་དཔལ་འབྱོར་རིག་པ་པ་ཡིན་པའི་ཁར་ལ་སྲིད་འཛིན་ཞི་ཅིན་ཕིང་གི་སློབ་སྟོན་ཞིག་ཡིན་པ་མ་ཚད་རྒྱ་ནག་དངུལ་ཁང་གི་འགན་འཛིན་རྗེས་མའི་འོས་གཞི་ལ་ཡོད་པའི་མི་སྣ་ཞིག་ཡིན་ལུགས་འབྲེལ་ཡོད་ལས་ཁུངས་ཀྱིས་འགྲེལ་བརྗོད་བྱས་གདའ། དེས་མ་ཚད་སྤྱི་ཟླ་3པའི་ཚེས་5ནས་འགོ་འཛུགས་རན་པའི་རྒྱ་ནག་མི་དམངས་ཚོགས་ཆེན་སྐབས་སྲིད་འཛིན་གྱི་དཔལ་འབྱོར་སློབ་སྟོན་པ་སྲིད་བློན་གཞོན་པ་ལ་བསྐོ་བཞག་གནང་རྒྱུ་ལ་ཚོད་དཔག་བྱེད་བཞིན་ཡིན་ལེ་རེད་གདའ། ཨ་མི་རི་ཀའི་ཕྱོགས་ནས་སྲིད་འཛིན་ཌོ་ནལ་ཊམ་མཆོག་གི་ཚོང་དོན་སྐུ་ཚབ་རོ་བར་ལེང་ཏི་ལ་གྲོས་མོལ་སྣེ་ཁྲིད་གནང་རྒྱུ་ཡིན་ལེ་རེད་གདའ། སྲིད་འཛིན་ཊམ་གྱིས་རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་དོ་མཉམ་མེད་པའི་དཀའ་ངལ་སེལ་རབས་ཀྱི་ཆེད་དུ་རྒྱ་ནག་ནས་ཅ་རིགས་སོགས་ཀྱི་ཚོང་འདྲེན་ལ་ཁྲལ་འཕར་མ་བརྒྱབ་རྩིས་གནང་བཞིན་ཡིན་པ་བཅས་ཀྱི་གནས་ཚུལ་ཐོན་གདའ། དེ་ནས་རྒྱ་བལ་འབྲུག་གསུམ་ནང་ཡོད་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་རིས་མེད་བཙུན་མ་ཡོངས་ཀྱིས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཤིག་འབུལ་རྒྱུ་ཡིན་པའི་སྐོར་སངས་རྒྱས་རྡོ་རྗེས་གནས་ཚུལ་བཏང་བར་གསན་རོགས། རྒྱ་བལ་འབྲུག་གསུམ་ནང་ཡོད་པའི་ས་དགེ་བཀའ་རྙིང་དང་བོན་པོ་བཅས་བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔ་ཡིས་ཁྱོན་བཙུན་དགོན་གྲངས་40ཙམ་ཞིག་གིས་ཕྱི་ལོ་2018ཕྱི་ཟླ་3པ་ཚེས་1བོད་ཟླ་དང་པོ་ཚེས་14ཉིན་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡི་སྒོ་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཞུ་འབུལ་རྒྱུ་རེད་འདུག་རིས་མེད་བཙུན་མ་ཡོངས་ཀྱི་རྒྱ་ཡི་བརྟན་བཞུགས་དེའི་སྐོར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་འགྲེལ་བརྗོད་གནང་དོན། ཨ་ནི་ང་ཚོ་ད་རིང་ད་བརྟན་བཞུགས་ཕུལ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། དང་པོ་ང་ཚོ་ཨ་ནི་མང་པོ་ཅིག་ལ་དེ་འདྲའི་བསམ་ཚུལ་བྱུང་ཡོད་ས་རེད། ད་ཅིག་བརྟན་བཞུགས་ཅིག་ཕུལ་ཡ་བྱུང་ན་བསམ། ཨ་ནི་དེ་འདྲའི་གྲ་མ་འགྲིག་པ་བྱེད་དུས་སྒང་ལ་ཨ་ནི་ང་ཚོ་ད་ལྟ་མ་གིར་བཀྲ་ཤིས་ལྷུན་པོ་ལ་ད་གསུང་ཆོས་གནང་སྐབས་ང་ཚོ་ཨ་ནི་མང་པོ་ཅིག་རུག་རུག་འཛོམས་ཡིན། ཨ་ནི་ང་ཚོ་བཙུན་མ་མང་པོ་ཅིག་ལ་དེ་འདྲའི་བསམ་ཚུལ་ཞིག་འདུག་ཨ་ནི་དེ་འདྲས་བྱས་ན་ག་འདྲས་ཡོང་ས་རེད་ཞུ་དུས། ཨོ་བཙུན་མ་ཚང་མ་ལོག་གིས་ཡིན་དང་ཡིན། རྒྱལ་བ་རིན་པོ་ཆེ་ད་ཚོགས་པ་སྐྱིད་སྡུག་མང་པོ་ཅིག་ཕུལ་སོང་། ང་ཚོ་ལ་འདི་ག་བཀའ་དྲིན་ཆེན་པོ་གནང་རེད། ཨ་ནི་ང་ཚོ་ཅིག་གཞན་དག་གས་མ་བྱིན་བཀའ་དྲིན་རྗེས་དྲན་དེ་ཚོ་དེ་འདྲའི་བརྟན་བཞུགས་ཤིག་ཕུལ་ཐུབ་ན་ཡག་པོ་ཞེ་པོ་ཡོང་ས་རེད། ང་ཚོ་དེ་འདྲའི་དགའ་མོས་བྱུང་སོང་། དེ་ནས་ཡང་བསྐྱར་ང་ཚོ་རྡ་རམ་ས་ལ་གཅིག་ཚོགས་ཅིག་ཡང་ཨ་ནི་དགོན་པ་ཁ་ཤས་འཛོམས་ཅིག་ག་འདྲ་བྱུང་ས་རེད། ཁོ་ཚོ་ཚང་མས་ཁ་གཅིག་གྲགས་ཀྱིས་ད་ག་རང་ཡིན་ཟེར་སོང་། ཨ་ནི་ང་ཚོ་ཡང་བསྐྱར་ཆོས་བརྒྱུད་ཀྱི་ད་ས་སྐྱ། རྙིང་མ། བཀའ་བརྒྱུད། ཨ་ནི་གཡུང་དྲུང་བོན། དགེ་ལུགས། ཆོས་ལུགས་ལྔ་ཆ་གི་བཙུན་མ་ཚོ་ཚང་མ་ཚུར་རུག་རུག་བྱས་ཅིག་ད་ཆོས་ལུགས་ཚང་མ་ལོ་ཨ་ནི་ག་ཚོད་ཕེབས་ཐུབ་ནས་ལྔ་ཆ་ནས་ཕེབས་རོགས་གནང་ཞུས་བྱས། ཕལ་ཆེར་ང་ཚོ་མི་22ཡས་མས་ཅིག་ཡོད་དེ་ཕེབས་བྱས། ང་ཚོར་ག་འདྲ་བྱས་ན་ཚང་མས་ལ་ཡིན་དེ་ཡིན། ད་དེ་འདྲ་དེ་འདྲ་ཕུལ་ཐུབ་ན་ང་ཚོ་སྐལ་བ་བཟང་པོ་ཞེ་པོ་བྱུང་ས་རེད། དཔེ་ཡག་པོ་འདུག་ཟེར། འདི་ནས་ང་ཚོ་གོ་སྒྲིག་ཞུ་ཡས་འདུག་བྱས་མིན། ཡང་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ནས་སྤྱིར་འཛམ་བུ་གླིང་དང་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་མི་རིགས་དང་ལྷག་པར་དུ་བོད་ཀྱི་བཙུན་མ་རྣམས་ལ་ཐུགས་རྗེ་དང་བཀའ་དྲིན་བླ་ལྷག་ཏུ་ཆེ་བ་ཞིག་ཡིན་སྟབས། ཐེངས་འདི་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཞིག་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ཨ་ནི་ཕུལ་དགོས་ཡིན་རྒྱུ་མཚན་ནི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་སྤྱིར་བཏང་ང་ཚོ་ད་འཛམ་བུ་གླིང་ཡོངས་ན་སངས་རྒྱས་བསྟན་པ་བོད་ཀྱི་བསྟན་པ་ཡང་སྒོས་ང་ཚོ་བཙུན་མ་ཚོ་ལ་སྐུ་ཕྲེང་14པ་ཆེན་པོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ང་ཚོ་བཙུན་མ་ཚོ་ལ་ད་བཙུན་མ་ཚོའི་སློབ་སྦྱོང་འདྲ་འདྲ་གནང་དགོས་རེད། བཙུན་མ་ཚོས་ཁྱེད་རང་ཚོ་སྐུ་ལས་སྐྱོན་དགོས་ཟེར་ཕལ་ཆེར་ལོ་30་40སྔོན་ནས་བཀའ་སློབ་གནང་དང་གནང་བཞིན་པ་རེད། དེ་འདྲས་གནང་ཡིན་སོང་ཙང་བཙུན་མ་ཚོས་ད་ཆོས་བརྒྱུད་ག་ས་ག་ནས་ཡིན་ནའི་ཨ་ནི་མི་གཙོ་བོ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་བ་གཞིར་བཟུང་གིས་ཆོས་བརྒྱུད་སོ་སོའི་བླ་ཆེན་ཚོས་ཁུར་བཞེས་བྱས་ག་ས་ག་ལ་སློབ་སྦྱོང་དགའ་རབ་ཐོན་པ་འདུག་ཨ་ནི་བཙུན་དགོན་གཞན་དག་དེ་ཚོ་ལ་སློབ་དཔོན་ཐོན་པ་དེ་འདྲས་འདུག་ཨ་ནི་ང་ཚོ་དེ་ད་ལྟ་ང་རང་ཚོ་དེ་ག་ས་དགེ་ལུགས་ཀྱི་ནང་ལ་ཨ་ནི་དགེ་བཤེས་མ་དེ་འདྲས་ཟེར་ཐོན་པ་དགེ་བཤེས་26ཡོད་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ལ་འདི་བྱུང་རེད་ཟེར། ང་ཚོ་ཚང་ཨ་མ་ཚོས་སྙིང་གཏིང་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་ག་དུས་ནས་ཞུ་གི་ཡོད། ད་རྒྱལ་བ་རིན་པོ་ཆེ་ང་ཚོ་ལ་དམིགས་བསལ་གྱི་གཟིགས་པ་ཆེན་པོ་གནང་བ་ཡིན་སོང་དེའི་བཀའ་དྲིན་རྗེས་དྲན་ཐོག་ལ་ང་ཚོ་བརྟན་བཞུགས་ཕུལ་གྱི་ཡོད། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་རིས་མེད་ཀྱི་བཙུན་མ་ཡོངས་ཀྱིས་མཉམ་དུ་རྒྱ་ཡི་བརྟན་བཞུགས་འདི་ནི་ལོ་རྒྱུས་ནང་ཆེས་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད། ད་ཐེངས་ཀྱི་བརྟན་བཞུགས་དེའི་ཆེད་རྒྱ་བལ་འབྲུག་གསུམ་ནས་ཁྱོན་བཙུན་མ་གྲངས་1000ལྷག་ཙམ་ཞིག་ཆེད་དུ་བཞུགས་སྒར་རྡ་རམ་ས་ལར་འབྱོར་ཡོད་འདུག་ བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། དེ་ནས་དེ་རྗེས་རྒྱ་གར་ལྡེ་ར་ལྡུན་ཆོལ་གསུམ་གསར་འབྱོར་སྐྱིད་སྡུག་ཚོགས་པའི་ངོས་ནས། ད་རེས་ཚོགས་འདུ་ཞིག་ཚུགས་ཡོད་པའི་སྐོར། བློ་བཟང་གིས་ས་གནས་ནས་གནས་ཚུལ་བཏང་བ་གསན་རོགས། ཕྱི་ལོ་2018ཕྱི་ཟླ་2པའི་ཚེས་24ཉིན་ལྡེ་ར་ལྡུན་ཆོལ་གསུམ་གསར་འབྱོར་སྐྱིད་སྡུག་ཚོགས་པའི་ངོས་ནས་ས་ཁང་གི་ཐོབ་ཐང་རག་ཐབས་བྱེད་ཀྱི་སྐོར་ལ་ཚོགས་འདུ་ཞིག་བདེ་སྐྱིད་གླིང་རྒྱ་ཤོག་དྲུག་པའི་ཚོགས་ཁང་དུ་ཚོགས་གནང་སྟེ། ཚོགས་འདུའི་ངོ་བོ་དང་བརྗོད་གཞི་གཙོ་བོ་གང་ཡིན་ཐད་ཆོལ་གསུམ་གསར་འབྱོར་སྐྱིད་སྡུག་ཚོགས་པའི་ཚོགས་གཙོ་བློ་བཟང་དཔལ་ལྡན་ལགས་སུ་བཅར་འདྲི་ཞུས་པར། ཁོང་ནས་ཐེངས་འདིའི་ཚོགས་འདུའི་བརྗོད་བྱ་གཙོ་བོ་སྡོད་གནས་ས་ཁང་གི་དཀའ་ངལ་འཕྲད་བཞིན་པའི་གསར་འབྱོར་བའི་སྐྱིད་སྡུག་ལ། ས་ཁང་གི་ཐོབ་ཐང་རག་ཐབས་བྱེད་ཀྱི་སྐོར་ལ་བསམ་ཚུལ་བསྡུ་ལེན་བྱེད་རྒྱུ་ཡིན་ལུགས་སོགས་འགྲེལ་བརྗོད་གནང་སོང་། དེ་རིང་གི་ཚོགས་འདུ་དེ་ང་ཚོ་ས་ཁང་གི་སྐོར་ལ་རེད། ཨ་ནི་སྤྱིར་བཏང་ཡང་གཞུང་ལ་སྙན་ཞུ་རིམ་པ་ཅིག་ཕུལ་ཡོད་རེད། ད་ང་ཚོ་ད་ལྟ་ང་རང་ཚོ་ཡིན་ནའི་ད་ག་རེ་ཅིག་བྱེད་དགོས་ཀྱི་འདུག་ད་དེ་ཐོག་ལ་ད་ལྟ་རྗེས་ནས་ང་ཚོ་ཅིག་གི་ཐབས་ལམ་འདྲ་བོ་ཅིག་ཚང་མ་གི་གྲོས་གཞི་འདྲ་བོ་ཅིག་བཏོན་བྱས་ནས་རེད་བ། ད་ང་ཚོ་རེ་བ་ཆེ་ཤོས་དེ་དབུས་བོད་མིའི་སྒྲིག་འཛུགས་ལ་རྒྱབ་དགོས་རེད། བདེ་སྐྱིད་གླིང་གི་རྒྱ་སྒོའི་མདུན་དུ་དེ་སྔོན་ས་ཁང་གི་ཐོབ་ཐང་མ་རག་པའི་དུད་ཚང་110གྲངས་ཀྱིས་གཞིས་སྒར་གསར་སྐྲུན་བྱེད་གཏན་འཁེལ་བར་བརྟེན། འདི་ཟླའི་ཚེས་26་7བཅས་སུ་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་འབྲེལ་ཡོད་ལས་བྱེད་ཆེད་ཕེབས་ཀྱིས་དུད་ཚང་དང་མི་གྲངས་ཞིབ་བཤེར་སོགས་ཀྱི་ཆེད་ཚོགས་འདུ་ཞིག་ཚོགས་གཏན་འཁེལ་ཡོད་པའི་བརྡ་ཁྱབ་བཏང་བར། གསར་འབྱོར་སྐྱིད་སྡུག་ཚོགས་པ་ལ་བརྡ་ལན་དེ་འདྲ་བྱུང་ཡོད་མེད་དང་། གལ་སྲིད་མ་འབྱོར་བ་ཡིན་ན་དེ་ཡི་ཐད་རེ་བ་ག་ཚོད་རྒྱག་གི་ཡོད་ཅེས་དྲིས་པར། ད་བར་དུ་དབུས་ས་གཉིས་ཆ་ནས་བརྡ་ལན་དེ་འདྲ་གང་ཡང་གནང་མ་སོང་ཡང་། ང་ཚོའི་རེ་བ་ལ་དུས་ཚོད་སྔ་ཕྱི་ཙམ་ཞིག་རེད་མ་གཏོགས་གཞུང་གི་ངོས་ནས་ལྟ་སྟངས་གཅིག་མཚུངས་སུ་ལྟ་གི་རེད་བསམ་པའི་ཡིད་ཆེས་གཙང་མ་ཡོད་ཅེས་གསུངས་སོང་། གཞུང་གི་ལྟ་སྟངས་དེ་གཅིག་མཚུངས་ལྟ་གི་རེད་བསམ་དེ་རེ་བ་100%ཐམ་པ་ཡོད། ཨ་ནི་གཅིག་ཁོ་སྔ་ཕྱི་གི་རིམ་པ་གི་ཐོག་ནས་ཁོ་དུས་ཚོད་ཀྱི་རིམ་པ་གི་ཁོ་རང་ཁོང་རྣམ་པ་1970ཐོ་བ་ཞིག་རེད། ང་ཚོ་ད་2013ནས་རེད། ཡིན་ན་ཡང་སྔ་ཕྱི་གི་ཐོག་ནས་ཁོ་རིམ་པ་ཅིག་གཏན་འབེབས་བྱེད་ཡོང་གི་རེད་ལ། གལ་སྲིད་གཞུང་གི་ངོས་ནས་ཐག་རིང་ཐུང་ལ་མ་ལྟོས་པར་ས་ཁང་གི་ཐོབ་ཐང་གནང་བ་ཡིན་ན། ཚང་མས་ཐོབ་ཐང་དེ་ལེན་གི་རེད་དམ་ཞེས་དྲིས་པར། སྐྱིད་སྡུག་འདི་ཡི་ཚོགས་མི་ཚང་མར་ལྡེ་ར་ལྡུན་རང་དུ་འཚོ་རྟེན་གྱི་གཞི་བཙུགས་ཡོད་པས། ས་གནས་གཞན་པ་རྒྱ་གར་ལྷོ་ཕྱོགས་སོགས་སུ་ས་ཁང་གི་ཐོབ་ཐང་གནང་བ་ཡིན་ནའང་དང་ལེན་ཞུ་ཁག་པོ་རེད། གང་ཡིན་ཟེར་ན་ས་ཁང་གཅིག་པུའི་འཚོ་རྟེན་ཡོང་ཁག་པོ་ཡིན་པ་དང་། མ་ཟད་དེ་སྔོན་རྒྱ་གར་ལྷོ་ཕྱོགས་སོགས་སུ་ཕྱིན་པ་ཡིན་ན་ས་ཁང་གི་ཐོབ་ཐང་གནང་གི་ཡིན་ལུགས་དབུས་ནས་བཀའ་ཕེབས་ཡོད་ཀྱང་ཚོགས་མི་སུ་གཅིག་གིས་ཀྱང་དང་ལེན་བྱས་མེད་ལུགས་ཀྱང་གསུངས་སོང་། འདི་དཔེ་མི་སྲིད་པའི་དཀའ་ངལ་ཆགས་བསྡད་རེད། ང་ཚོ་འདི་འགྲོ་ཐུབ་པ་ཡིན་ན་ད་ང་ཚོ་གཞུང་གི་ཁ་སང་སྔས་མ་ནས་ཨོ་རི་ས་དང་ད་ལྟ་མེན་པར་ཚང་སོང་སོང་ལ། དེ་ག་རེ་ཟེར་ན་ང་ཚོ་དེ་ལྡེ་ར་ལྡུན་ལ་སླེབས་ནས་ཁོ་རང་མི་ཁྱིམ་ཚང་ཚང་མ་སོ་སོ་འདི་ལ་འཚོ་རྟེན་འདྲ་བོ་ཅིག་ཆགས་བསྡད་ཡོད་དེ། ས་ཆ་འདི་ལ་མ་རག་ཡ་ཡིན་ན་ཁོ་ཕ་གི་ལ་ཡང་ས་ཆ་ཅིག་དང་ཁང་པ་ཅིག་ཡོད་པ་ཙམ་གྱིས་སོ་སོ་འཚོ་གི་འདི་སྐྱེལ་ཐུབ་ཀྱི་ཡོད་མ་རེད། ལྡེ་ར་ལྡུན་ཆོལ་གསུམ་གསར་འབྱོར་སྐྱིད་སྡུག་ཚོགས་པ་འདི་ཡིས་2013ལོ་ཙམ་ནས་གསར་འཛུགས་ཞུས་པ་ནས་བཟུང་ཚོགས་མི་ཚང་མས་འབད་བརྩོན་ལྷོད་མེད་ཀྱིས། ཚོགས་མི་ཁྱིམ་ཚང་སུ་འདྲ་ཞིག་ལ་ནད་ན་ཚ་སོགས་ཀྱི་དཀའ་སྡུག་འཕྲད་པ་ཡིན་ན། རོགས་རམ་ཧ་ཅང་གི་ཡག་པོ་གནང་གི་ཡོད་པ་མ་ཟད། ལྷག་པར་དུ་བོད་ཀྱི་རིག་གཞུང་སྤྱི་དང་གོང་ས་མཆོག་གི་བཀའ་དགོངས་སྒྲུབ་ཆེད་དཔལ་ནཱ་ལེནྡྲའི་ཤེས་ཡོན་དར་སྤེལ་འགྲེམས་སྟོན་གྱིས་མཚོན་ཤེས་ཡོན་ཐོག་ལས་གཞི་གང་མང་ཞིག་སྤེལ་དང་སྤེལ་རྒྱུའི་འཆར་གཞི་ཡོད་ལེ་རེད་འགའ། ཚོགས་པ་འདིར་དེ་སྔོན་དུད་ཚང་183ཙམ་ཡོད་ཁོངས་ནས་འགའ་ཞིག་ཕྱི་རྒྱལ་ཁག་དང་ཡང་འགའ་ཞིག་ཕྱིར་བོད་དུ་ལོག་ཡོད་ཀྱང་། ཚོགས་མི་རྣམས་གསར་ཞུགས་གནང་མཁན་མང་པོ་ཞིག་བྱུང་ཡོད་པས། ཚོགས་མིའི་གྲངས་ཀ་ལ་འཕོ་འགྱུར་སོགས་གང་ཡང་བྱུང་མེད་ལུགས་དང་། ཚོགས་པ་འདི་ཡིས་ཐོག་མར་ཚུགས་པའི་དམིགས་ཡུལ་གཞིར་བཟུང་ལས་དོན་མང་པོ་ཞིག་ལག་ལེན་བསྟར་དང་བསྟར་མུས་ཡིན་པ་མ་ཟད། ས་ཁང་གི་སྐོར་དབུས་བོད་མིའི་སྒྲིག་འཛུགས་དང་ས་གནས་བདེ་དོན་གཉིས་ཆ་ལ་ཡར་ཞུ་རབ་དང་རིམ་པ་བྱས་སྟབས། དབུས་ནས་ས་ཁང་གི་དཀའ་ངལ་སེལ་རྒྱུའི་ཞལ་བཞེས་བཟང་པོ་ཞིག་ཐོབ་ཡོད་འདུག་པ་དང་། ལྷག་པར་དུ་སྐྱིད་སྡུག་འདིས་ས་ཁང་གི་ལས་གཞི་དངོས་སུ་ཚུགས་གཏན་འཁེལ་བའི་བདེ་སྐྱིད་གླིང་གི་ཉེ་འཁྲིས་སུ་ས་ཁང་གི་ཐོབ་ཐང་རག་རྒྱུའི་རེ་བ་ཆེན་པོ་ཞིག་བསྐྱོད་ཡོད་རུང་། དེ་ཡི་ཐད་ད་བར་དུ་དབུས་ས་གཉིས་བརྡ་ལན་སོགས་གང་ཡང་གནང་མེད་ལེ་རེད་འགའ། ཐེངས་འདི་ཡི་ཚོགས་འདུའི་ཐོག་གཙོ་བོ་ས་ཁང་ཐོབ་ཐང་རག་ཆེད་དབུས་ལ་རེ་བ་རྒྱག་བསྡད་པ་གཅིག་པུ་མ་ཡིན་པར། ཚོགས་པའི་ངོས་ནས་ཀྱང་ལས་དོན་ག་རེ་བྱས་ན་ཡག་པོ་ཡོད་མེད་སོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་སོང་ལ། དེ་ནས་ཚོགས་པ་འདི་ཚགས་ཚུད་ཡོང་ཆེད་ཤེས་ཡོན་ཚོགས་ཆུང་ཞིག་ཀྱང་ཟུར་འཛུགས་གནང་ཐལ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། དེ་ནས་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་ཐོག་བོད་ཀྱི་གནད་དོན་ཟེར་བའི་ལེ་ཚན་ཨ་སྒྲོལ་གྱིས་ཕྱོགས་སྒྲིག་བྱས་པ་གསན་རོགས། ཉན་མཁན་རྣམ་པ་ཚོ། དེ་རིང་གི་རྒྱ་ཡིག་གི་ཚགས་པར་དང་བརྒྱུད་ལམ་གྱི་ཐོག་བོད་ཀྱི་གནད་དོན་ཞེས་པའི་ལེ་ཚན་གྱི་ནང་། ཕྱི་ཟླ་2པ་ཡི་ཚེས་11གི་ཉིན་བོད་མི་རྩོམ་པ་པོ་འོད་ཟེར་ལགས་ཀྱི་དྲ་རྒྱ་གི་ཐོག་འགོ་བརྗོད་དུ་རིག་གནས་གསར་བརྗེ་སྐབས་དང་འདྲ་བའི་གནས་ཚུལ་ཁག་ཅིག་བྱུང་བའི་ཐོག་ནས་རིག་གནས་གསར་བརྗེ་དེ་བོད་ནང་དུ་མུ་མཐུད་ནས་གནས་ཡོད་སྐོར་གྱི་དཔྱད་རྩོམ་ཐེངས་ལྔ་པ་ཞིག་བཀོད་འདུག་པས། དེའི་ནང་དོན་ངོ་སྤྲོད་ཞུ་རྒྱུ་ཡིན། དེ་ཡང་རྩོམ་སྒྲིག་གི་ནང་གསར་བརྗེ་ཞེས་པའི་དཔེ་དེབ་དེ་པར་སྐྲུན་བྱས་པའི་རྗེས། ཨ་རིའི་ནིའུ་ཡོག་དུས་དེབ་གསར་ཤོག་གིས་འབྲེལ་ཡོད་གནད་དོན་གྱི་ཐོག་ལ་དྲི་བ་དྲིས་ལན་བྱས་ཡོད། སྐབས་དེ་དུས་ང་ལ་གསར་བརྗེ་ཞེས་པའི་དཔེ་དེབ་དེ་བྲིས་པའི་ཆེད་དུ་མི་སྣ་མང་པོར་བཅར་འདྲི་བྱས་ཡོད་པ་དང་། དེ་བཞིན་པར་ལེན་བྱས་པའི་བརྒྱུད་རིམ་གྱི་ནང་ གོང་གི་དཔོན་རིགས་ཚོ་གིས་བཀག་འགོག་བྱུང་མྱོང་ཡོད་དམ་ཞེས་དྲིས་བྱུང་། དྲི་བ་དེ་བཞིན་ཁྱད་མཚར་པོ་ཞིག་རེད། ངོ་མ་ཡིན་ན་ང་ལ་མཚོན་ནས་བཤད་ན་དེ་ནི་ཁྱད་མཚར་པོ་ཞིག་མ་ཡིན་པར་དེ་ལས་ལྡོག་སྟེ་ཉེན་ཁ་གིས་ཁེངས་ཡོད་པ་ཞིག་རེད། 1999ལོ་ནས་2006ལོ་བར་ང་རང་གིས་བོད་ནང་གི་རིག་གནས་གསར་བརྗེ་སྐབས་ཀྱི་བརྟག་དཔྱད་དང་བཅར་འདྲི། དེ་བཞིན་རྩོམ་འབྲི་སོགས་ཀྱི་ལས་ཀ་དེ་བྱས་པ་ཡིན། དང་པོ་ལོ་འགའ་ཤས་ཀྱི་ནང་ལ་སྐབས་དེ་དུས་ང་རང་ཡང་གོང་གི་སྒྲུབ་མཁན་གྱི་ནང་ཡོད་པ་མ་ཟད། ལས་ཀ་བྱེད་པའི་སྐབས་སུ་ཡང་གཟབ་གཟབ་ཆེན་པོ་བྱས་པའི་དབང་གིས་ང་རང་ལ་རྒྱུས་མངའ་ཡོད་མཁན་ཉུང་ཉུང་ལས་མེད་པ་སོགས་ལ་བརྟེན་ནས་ལས་ཀ་གི་ཐོག་ལ་འགོག་རྐྱེན་བྱུང་མྱོང་མེད་ཟེར་བཀོད་ཡོད། 2003གྱི་ལོར་ཧྭ་ཁྲེང་དཔེ་མཛོད་ཁང་གིས་ང་རང་གིས་བྲིས་པའི་བོད་ནང་གི་ཟིན་བྲིས་ཞེས་པའི་ལྷུག་སྒྲུང་དེར་ཆབ་སྲིད་ཀྱི་ནང་ཚུད་ཚབས་ཆེན་ཡོད་པའི་ངོས་འཛིན་གྱིས། སྐབས་དེ་དུས་ང་རང་ལ་ལས་ཀ་སྤྲོད་མཁན་གྱི་བོད་ཀྱི་རིག་གཞུང་ལས་དོན་ཁང་གིས་ང་རང་ལས་གནས་ནས་ཕྱིར་འབུད་བྱས་ཡོད་པ་དང་། དེབ་དེ་ཡང་བཏོན་མི་ཆོག་པའི་དེབ་ཀྱི་གྲས་སུ་བརྩིས་ཡོད། དེ་འདྲ་བྱུང་བའི་རྒྱུ་མཚན་གཙོ་བོ་ཞིག་ནི་ང་རང་གིས་ནོར་འཁྲུལ་ལ་མཐའ་གཅིག་ཏུ་ངོས་ལེན་མ་བྱས་པ་དང་འབྲེལ་བ་ཡོད། དེའི་རྗེས་སུ་ང་པེ་ཅིང་ལ་འོངས་ནས་བློ་གཅིག་སེམས་གཅིག་གིས་གསར་བརྗེ་ཞེས་པའི་དཔེ་དེབ་དང་བོད་ནང་གི་དྲན་གསོ་ཞེས་པའི་དཔེ་དེབ་དེ་གཉིས་ཀྱི་སྔོན་འགྲོ་ཡི་གྲ་སྒྲིག་བྱས་པ་ཡིན་ལ། མཐར་རིག་གནས་གསར་བརྗེ་བྱུང་ནས་ལོ་ངོ་40འཁོར་བའི་2006ལོར་ཐའེ་ཝན་གྱི་ཏཱ་ཁའི་རིག་གཞུང་དཔེ་མཛོད་ཁང་གིས་པར་སྐྲུན་བྱེད་ཐུབ་པ་བྱུང་ཡོད། དེ་ཡི་རྗེས་2008ལོར་བོད་ས་ཡོངས་སུ་ངོ་རྒོལ་གྱི་ལས་འགུལ་བྱུང་བ་ལ་བརྟེན་ནས་ང་རང་གིས་ཀྱང་རྩོམ་འབྲི་གི་ཁ་ཕྱོགས་བརྗེས་ནས་བོད་ནང་གི་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་རྩོམ་འབྲི་མང་པོ་ཞིག་བྲིས་ཡོད་པའི་དབང་གིས་ང་རང་ནི་གོང་གི་རིན་དོད་མེད་པའི་མི་ཞིག་ཆགས་ཡོད། དེ་ནས་བཟུང་ང་རང་བོད་ལ་འགྲོ་རྒྱུར་དཀའ་ངལ་ཆེ་རུ་ཆེ་རུ་སོང་ཡོད་པ་ནི་གོང་གི་མི་ནག་གི་ལྟ་སྲུང་དང་སྐད་གཏོང་བ། སྔོག་བཤེར་བྱས་པ། འཇིགས་སྐུལ་བྱས་པ། རྗེས་འདེད་བྱས་པ་དང་ཡང་ན་བཟང་བཙོན་དུ་བཅུག་པ་སོགས་རྒྱུན་ཆད་མེད་པ་ཞིག་ཡིན། 2012ལོ་ཡི་དཔྱིད་ཀར་ང་རང་གིས་པེ་ཅིང་གི་ནང་ཉོས་པའི་ཧྥུའུ་ཧྲི་ཞེས་པའི་ཁོ་ཐག་100ལྷག་ཙམ་ཞིག་ཁུར་ནས་ལྷ་ས་ལ་སོང་བ་ཡིན་ལ། ང་རང་ཨ་ཕ་ལགས་ཀྱིས་བཤོས་མྱོང་བའི་པར་ཆས་རྙིང་པ་དེ་བཤོས་ནས་ཟླ་བ་གཉིས་ཙམ་གྱི་རིང་ཉི་མ་གི་ཚ་གདུག་འོག་ཏུ་དཀའ་ལས་མང་པོ་བརྒྱབ་ནས་ཁོ་ཐག་19བཤོས་ནས་པར་བླངས་པ་ཡིན། སྐབས་དེ་དུས་ང་རང་གནས་སྐབས་ལྷ་ས་ནས་ཕྱིར་ཐོན་ཐུབ་ས་མ་རེད་བསམ་ནས་ལྷ་སར་ཡུལ་སྐོར་དུ་འོང་མཁན་གྲོགས་མོ་ཞིག་ལ་པར་ལེན་བྱས་ཚར་བའི་ཁོ་ཐག་དེ་ཚོ་སྔོན་ལ་ཁུར་འགྲོ་རོགས་ཟེར་ཞུས་ནས་མགྱོགས་མྱུར་སྤྲོད་བསམ་བྱུང་། འོན་ཀྱང་གྲོགས་མོ་དེ་ཕྱི་ཉིན་ལྷ་ས་གོང་དཀར་གནམ་ཐང་དུ་བརྟག་དཔྱད་བྱས་པའི་སྐབས་སུ་ཁོ་ཐག་བླུགས་ས་ཡི་ཁུག་མ་གི་ནང་ལ་ཤིང་ཏོག་པགས་པ་བཤུ་ས་ཡི་སྟག་གྲི་ཆུང་ཆུང་ཞིག་བཅུག་ཡོད་པ་ཐོན་ཡོད། དོན་དངོས་ཀྱི་ཐོག་ངའི་གྲོགས་མོ་གིས་བཤད་ན་སྟག་གྲི་ཆུང་ཆུང་དེ་ཁོང་མོས་རྩ་བ་ཉིད་ནས་རིག་མྱོང་མེད་པ་ཞིག་རེད། ཉེན་རྟོག་པ་གིས་ཀྱང་འགྲེལ་བཤད་ཅི་གང་མེད་པའི་ཐོག་ནས་ཁུག་མ་ཁུར་སོང་ནས་གནམ་གྲུ་འཕུར་རེ་ཡོད་པའི་སྐབས་སུ་གཞི་ནས་ཚུར་སྤྲོད་ཡོད། གྲོགས་མོ་དེ་གནམ་གྲུ་གི་ནང་ལ་འཛུལ་ཚར་དུས་ཧང་སངས་ཡོད་པ་ནི་ཁོ་ཐག་19དེ་ཚོ་ཚང་མ་བེད་སྤྱོད་གང་ཡང་མེད་པའི་ཁོ་ཐག་རྙིང་པ་ཡིན་པ་ཤེས་ཡོད་པ་རེད། ཁོ་ཚོས་ངའི་ལྷ་ས་ཡི་གཞུང་ལམ་ཐོག་གི་ཉེན་རྟོག་པ་དེ་ཚོ་པར་ལེན་བྱས་ཡོད་པར་ཚོད་དཔག་བྱས་ཡོད་སྲིད་པ་རེད། དོན་དངོས་ཀྱི་ཐོག་ངས་ང་རང་ཨ་ཕ་ལགས་ཀྱིས་པར་ལེན་བྱས་པའི་ས་ཆར་བསྐྱར་དུ་པར་ལེན་བྱས་པ་ཡིན་པ་མ་གཏོགས་རྣོ་ངར་ཚ་བའི་གནད་དོན་གང་ཡང་ཡོད་མ་རེད། ཁོ་ཚོས་ཁོ་ཐག་19དེ་སྤྲོད་ཚར་བའི་རྗེས་མི་ཚོ་གིས་བལྟ་མི་ཉན་པའི་གསང་བ་ཅི་གང་རག་མེད་པ་ལ་བརྟེན་ནས། ཁོང་ཚོས་དེ་ནས་བཟུང་ང་རང་ཨ་ཕ་གི་པར་ཆས་ཁུར་ནས་པར་རྒྱག་པར་འགྲོ་སྐབས་ང་ལ་མཚམས་མཚམས་སུ་རྗེས་འདེད་བྱས་པ་མ་གཏོགས་བཀག་འགོག་བྱས་མ་སོང་ཟེར་བྲིས་ཡོད། ཡང་རྩོམ་འབྲི་གི་ནང་པར་ཆས་རྙིང་པ་གིས་ལེན་པའི་པར་ཚང་མ་ནི་དོན་སྙིང་ལྡན་པ་ཞིག་ཡིན་ཕྱིར་ཟེར་ན། དོན་རྐྱེན་དེ་ནི་རིག་གནས་གསར་བརྗེ་ཡིན་པ་རེད་ལ་དུས་ཚོད་ཀྱི་ཐོག་ནས་བཤད་པ་ཡིན་ན་དུས་རབས་ཕྱེད་ཀ་ཙམ་གྱི་ཁྱད་པར་ཡོད་པ་རེད། ཡང་ས་ཆ་གི་ཐོག་ནས་བཤད་པ་ཡིན་ན་ཡང་སྔ་ཕྱི་གཉིས་ཀ་ལྷ་ས་ཡིན་པ་རེད། དེར་བརྟེན་པར་རེ་རེ་ལ་ཐུན་མོང་མ་ཡིན་པའི་དོན་སྙིང་རེ་ཡོད། ངའི་ཨ་ཕ་ལགས་ཀྱིས་སྐབས་དེ་དུས་ལེན་པའི་པར་དེ་ཚོས་རིག་གནས་གསར་བརྗེ་ཟེར་བ་དེ་བོད་ནང་བྱུང་བའི་སྐབས་ཀྱི་གནས་ཚུལ་མང་པོ་ཞིག་ཟིན་ཐོ་བཀོད་ཡོད་པའི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་དཔང་རྟགས་ཤིག་ཆགས་ཡོད། འོན་ཀྱང་ང་རང་གིས་པར་ཆས་གཅིག་པ་གཅིག་རྐྱང་ཁུར་ནས་ལོ་ངོ་40ལྷག་ཙམ་ཞིག་སོང་ཚར་བའི་རྗེས་སུ་ལེན་པའི་པར་དེ་ཚོ་ནི། པར་གྱི་ཐོག་ནས་གནས་ཚུལ་བཤད་པ་ལྟ་བུ་ཕར་བལྟས་ན་གནད་དོན་རེ་རེ་བཞིན་རིག་རྒྱུ་ཡོད་མ་རེད། ཡིན་ན་ཡང་རིག་ཐབས་མེད་པའི་གནས་ཚུལ་མང་ཐག་ཆོད་ཅིག་པར་གྱི་ནང་ནས་མཚོན་ཐུབ་ཀྱི་ཡོད། དཔེར་ན་ང་རང་གིས་བྲིས་པའི་དོན་དངོས་ཀྱི་ཐོག་རིག་གནས་གསར་བརྗེ་མཇུག་བསྒྲིལ་མེད། ད་ལྟའི་ཆར་ང་ཚོས་རིག་པའི་ལྷག་བསམ་ནི་རིག་གནས་གསར་བརྗེ་རྗེས་ཀྱི་བོད་ནང་གི་རིག་གནས་གསར་བརྗེ་ཡི་རྣམ་པ་ཡིན་ཟེར་བྲིས་ཡོད་པ་རེད། ཡང་རྩོམ་སྒྲིག་གི་ནང་གསལ་བཤད་ནན་པོ་ཞིག་བྱ་རྒྱུ་ནི། 2006་ལོར་བྱུང་བའི་གསར་བརྗེ་ཞེས་པའི་དཔེ་དེབ་དེ་ཡི་པར་སྐྲུན་དང་པོ་དེ་ཡིན་ན་ཡང་འདྲ། ཡང་ན་2016་ལོར་ནང་དོན་གསར་པ་ཁ་སྣོན་བརྒྱབ་ནས་འདོན་པའི་གསར་བརྗེ་ཞེས་པའི་པར་མ་གསར་པ་དེ་ཡིན་ན་ཡང་འདྲ། དེབ་དེ་གཉིས་གཉིས་ཀ་བཀག་སྡོམ་བྱ་ཡུལ་གྱི་དེབ་ཁོངས་སུ་ཚུད་ཡོད། ཐའེ་ཝན་ནས་རྒྱ་ནག་གི་ནང་ལ་འཁུར་དགོས་ན་དཀའ་ལས་ཁག་པོ་ཡོད་པ་རེད། གསར་བརྗེ་ཞེས་པའི་དེབ་མགོ་མ་དེ་པར་སྐྲུན་བྱུང་བའི་སྐབས་སུ། ཐའེ་ཝན་སྟག་མཁར་རིག་གཞུང་དཔེ་མཛོད་ཁང་གིས་བཀའ་དྲིན་ཆེན་པོ་གི་ངང་ནས་ང་རང་ལ་དེབ་50་ཐམ་པ་ཞིག་རིན་མེད་ཀྱི་ཞལ་འདེབས་གནང་བྱུང་། སྐབས་དེ་དུས་ང་རང་གི་རེ་བ་ནི་དེབ་དེ་ཚོ་དེ་སྔོན་གུས་མོས་གསར་བརྗེ་ཞེས་པའི་དེབ་དེའི་ཆེད་དུ་བཅར་འདྲི་ཞུས་པའི་འབྲེལ་ཡོད་མི་སྣ་ཚོར་འབུལ་རྒྱུ་དེ་ཡིན། དེ་ནི་མ་གཞི་ནས་ཁོང་ཚོས་ཐོབ་དགོས་པ་ཞིག་རེད། ཡིན་ན་ཡང་ཧོང་ཀོང་ནས་རྒྱ་ནག་གི་ཧྲེན་ཀྲེན་གྲོང་ཁྱེར་གྱི་འགག་སྒོར་སླེབས་དུས་དེབ་ཚང་མ་གཞུང་བཞེས་བཏང་ཡོད། བར་ཆད་དེ་ནི་ང་རང་གི་བཅར་འདྲི་དང་ལེན་གནང་མི་ཚོར་དྲིན་ལན་འཇལ་ཐུབ་མེད་པ་ཞིག་ཡིན་བསམ་ནས་ང་རང་གི་སེམས་ནད་ཅིག་ཆགས་ཡོད། ང་རང་གིས་ཤེས་གསལ་ལྟར་ད་བར་ང་རང་གི་བཅར་འདྲི་ཞུས་པའི་འབྲེལ་ཡོད་མི་སྣ་གི་ནང་ལ་ཉུང་མཐར་ཡང་མི་སྣ་16་སྔ་རྗེས་སུ་གྲོངས་ཚར་ཡོད་པ་རེད། ཁོང་ཚོས་འཚོ་བཞུགས་པའི་སྐབས་སུ་ལོ་རྒྱུས་དཔང་རྟགས་ཞེས་པའི་སྡོམ་ཚིག་དེ་དག་དེབ་ཀྱི་ནང་ལ་བཀོད་པ་དེ་རིག་ཐུབ་མེད་པ་དེ་ནི་སེམས་ཕམ་ཆེན་པོ་ཞིག་ཡིན་བསམ་གྱི་ཡོད་ཟེར་བོད་པའི་བུད་མེད་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྩོམ་ཡིག་གི་ནང་དེ་འདྲ་བཀོད་ཡོད་པ་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདིའི་འུ་ཚང་འདི་ལ་བཞག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། གོང་ཞུས་ལེ་ཚན་གྱི་ལྟ་བ་ནི་རྩོམ་པ་པོ་རང་གི་ལྟ་བ་ཡིན་པ་ལས་འདི་ག་ཡི་རླུང་འཕྲིན་ཁང་གི་ལྟ་བ་ཡིན་པ་ཆགས་ཀྱི་མེད། ཕབ་སྒྱུར་དང་སྙན་སྒྲོན་འགོ་མ་ཨ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། མཐའ་མཇུག་ཏུ་དེ་རིང་གི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་ཞུ་རྒྱུ་ལ། རྒྱལ་སྤྱིའི་གཞུང་འཛིན་མ་ཡིན་པའི་ཚོགས་པ་ཁག་གིས་རྒྱལ་ཚོགས་དང་རྒྱལ་སྤྱིའི་གཞུང་ཁག་ལ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་གཏོང་བཞིན་པའི་སྐོར་ཞུ་སྐུལ་གནང་གདའ། རྒྱ་ནག་གི་སྲིད་འཛིན་གྱི་སློབ་སྟོན་པ་ཨ་རི་ནང་ཚོང་འབྲེལ་གྲོས་མོལ་གྱི་ཆེད་དུ་འོང་རྒྱུ་ཡིན་ལེ་རེད་གདའ། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཕྲན་ཚུང་ནོར་བུས་ལས་རིམ་ཁག་ངོ་སྤྲོད་དང་རྒྱང་སྲིང་ཞུས་ཚར་ལེ་ཡིན། དེ་རིང་གི་ལས་རིམ་གྱི་རྩོམ་སྒྲིག་འགན་འཛིན་བེམ་པ་སྟོབས་རྒྱལ་ལགས་དང་ལས་རིམ་བཀོད་སྒྲིག་པ་བསོད་ནམས་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཀོ་ཀྲིན་ལགས་བཅས་ཡིན། རྣམ་པ་ཚོས་ལས་རིམ་གསན་པར་ཐུགས་རྗེ་ཆེ། དེ་ནས་ཡག་མོ་བཞུགས་རོགས།